བོད་དང་འབྲེལ་བའི་ཛ་དྲག་གི་གནས་ཚུལ་ཞིག་ནི་སྤྲུལ་སྐུ་ཀུན་དགའ་རྡོ་རྗེ་མཆོག་གིས་ཆེད་འཛུགས་གནང་བའི་གངས་ལྗོངས་གནའ་དེང་ཤེས་རིག་སློབ་གླིང་ནང་རྒྱ་ནག་དམར་ཤོག་ཚོགས་པའི་ལྟ་བ་སོགས་སློབ་ཁྲིད་བྱེད་རྒྱུར་མོས་མཐུན་མ་གནང་བར་བརྟེན། རྒྱ་ནག་གཞུང་གིས་རིག་གནས་སློབ་གྲྭ་དེ་སྒོ་བརྒྱབ་པའི་གནས་ཚུལ་ཐོན་འདུག། དེ་ཡང་བོད་དུས་བབ་གསར་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། རྒྱ་ནག་གཞུང་གིས་བོད་མགོ་ལོག་དགའ་བདེ་རྫོང་ལུང་སྔོན་དགོན་པའི་ཉེ་འདབས་སུ་ཡོད་པའི་གངས་ལྗོངས་གནའ་དེང་ཤེས་རིག་སློབ་གླིང་དུ་རྒྱ་ནག་དམར་ཤོག་ཚོགས་པའི་ལྟ་བ་དང་འབྲེལ་བའི་སློབ་ཚན་འཆད་ཁྲིད་མ་བྱས་སྟབས། སློབ་མ་གསར་འཇུག་བྱ་རྒྱུར་བཀག་འགོག་བྱས་ཏེ། ཉེ་ལམ་སློབ་གྲྭ་དེའི་མཐའ་མཇུག་གི་སློབ་མ་30་ཙམ་སློབ་མཐར་ཕྱིན་རྗེས། ཟླ་བ་འདིའི་ཚེས་24་ཉིན་རྒྱ་ནག་གཞུང་གིས་སློབ་གླིང་དེ་ནང་སློབ་མ་གསར་འཇུག་བྱེད་མ་བཅུག་པར་བཙན་དབང་གིས་སྒོ་བརྒྱབ་བཅུག་པའི་གནས་ཚུལ་ཐོན་འདུག། གངས་ལྗོངས་གནའ་དེང་ཤེས་རིག་སློབ་གླིང་དེ་ནི་སྤྲུལ་སྐུ་ཀུན་དགའ་རྡོ་རྗེ་མཆོག་གིས་ཕྱི་ལོ་2008་ལོའི་ཟླ་བ་7་པའི་ཚེས་6་ཉིན་ཆེད་འཛུགས་གནང་བ་ཞིག་ཡིན་ཞིང་། སློབ་གྲྭ་དེའི་ནང་བོད་ཡིག་གཙོས་བོད་ཀྱི་རིག་གནས་སློབ་ཁྲིད་ཙམ་མ་ཟད། དབྱིན་ཡིག་དང་རི་མོ། ཐང་ག། ཡིག་གཟུགས་སོགས་གཙོས་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་སྦྱང་བརྩོན་བྱེད་སའི་སློབ་གླིང་ཆེན་པོ་ཞིག་ཡིན་འདུག་པ་དང་། དེ་ཡང་སློབ་གྲྭ་དེ་གསར་འཛུགས་གནང་མཁན་སྤྲུལ་སྐུ་ཀུན་དགའ་རྡོ་རྗེ་མཆོག་ནི་སྔ་ལོ་རྒྱ་ནག་གཞུང་གིས་ཁོང་ཝེ་ཏི་ནམ་ནང་སྐུ་བཀྲོངས་པའི་གནས་ཚུལ་ཐོན་ཡོད་པ་རེད། འདས་པའི་ལོ་ཤས་ནང་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་མང་པོའི་ནང་བོད་ཀྱི་རིག་གནས་སློབ་ཁྲིད་གནང་སའི་སློབ་གྲྭ་མང་པོ་ཞིག་ཁྲིམས་མཐུན་གྱི་འགྲོ་ལུགས་ཁ་གསལ་གང་ཡང་མེད་པའི་ཐོག་བཙན་དབང་གིས་སྒོ་བརྒྱབ་བཅུག་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། དཔེར་ན། སྤྱི་ལོ་2021་གི་སྤྱི་ཟླ་7་པའི་ནང་སེང་འབྲུག་སྟག་རྩེ་སློབ་གྲྭ་དང་། སྤྱི་ལོ་2024་སྤྱི་ཟླ་7་པའི་ཚེས་14་ཉིན་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་བཙན་གྱིས་སྒོ་བརྒྱབ་ཡོད་པ་སོགས་ཀྱི་གནས་ཚུལ་རིམ་པ་ཐོན་ཡོད། ད་བར་གནད་དོན་དེ་དང་འབྲེལ་བའི་སྐོར་ཉམས་ཞིབ་ཀྱི་སྙན་ཐོ་མང་པོའི་ནང་རྒྱ་ནག་གཞུང་གིས་བོད་ནང་སྒེར་ཚུགས་སློབ་གྲྭ་དེ་དག་བཙན་དབང་གིས་སྒོ་བརྒྱབ་བཅུག་དགོས་དོན་ནི། བོད་ནང་ཡོད་པའི་བོད་ཕྲུག་རྣམས་ལ་བོད་ཀྱི་རིག་གནས་དང་སྐད་ཡིག་སོགས་སློབ་སྦྱོང་བྱེད་རྒྱུའི་གོ་སྐབས་ཉུང་དུ་གཏང་རྒྱུ་ཡིན་པ་མ་ཟད། བོད་ཀྱི་མི་རབས་གསར་པའི་ཁྲོད་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་རྣམས་མེད་པ་བཟོ་ཐབས་ཡིན་པ་རེད་འདུག། དེ་དང་ཕྱོགས་མཚུངས་ཉེ་ཆར་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་ཟེར་བ་དེའི་འོག་བོད་ཀྱི་ས་ཁུལ་ཡོངས་རྫོགས་ཀྱི་ཤེས་ཡོན་ལྟེ་གནས་ཁག་གི་ནང་བོད་ཡིག་བཀོལ་སྤྱོད་རྩ་བ་ནས་མེད་པ་བཟོ་རྒྱུ་དང་། ཐ་ན་བོད་ཀྱི་རིག་གནས་ཤིག་སློབ་ཁྲིད་བྱེད་དགོས་ཚེ་རྒྱ་སྐད་ནང་སློབ་ཁྲིད་བྱེད་དགོས་པ་སོགས་ཀྱི་དམ་དྲག་ཇེ་ཆེར་འགྲོ་བཞིན་པའི་གནས་ཚུལ་ཐོན་བཞིན་ཡོད་པ་རེད།